ནར་ཝེ་སི་འདྲ་པོ་ཆགས་ཀྱི་འདུག་མཚམས་མཚམས། དེ་དོན་དག་དགོངས་དག་ཞུ་ཡ་ཡིན། འོ་ད་ཁྱེད་རྣམ་པ་ཚོ་མང་ཆེ་གིས་གསལ་བསྒྲགས་འདི་གཟིགས་ཡོད་ཀྱི་རེད། ད་ལྟ་འདི་ག་པར་འདུག་ལབ་ན། ཊི་བེཊ་སུད་སི་གི་ངོ་དེབ་ནང་ལ་གསལ་བསྒྲགས་འདི་ད་ལྟ་ཆོས་བདག་གི་གསལ་བསྒྲགས་འདི་བཞག་འདུག་འདི་བཞག་ནས་ཉི་མ་གཅིག་གཉིས་ཅིག་འགྲོ་ཚར་ཤག་གཉིས་གསུམ་ཅིག་རོ། ཨ་ནི་གལ་སྲིད་འདི་གཟིགས་མེད་པ་དང་མ་མཁྱེན་མཁན་དེ་འདྲ་ཡོད་པ་ཡིན་ན། ཨ་ནི་འདི་ཁྱུག་ཙམ་ཅིག་མར་འདུག་སེ་བྱས་ནས་ཁྱེད་རྣམ་པ་ཚོ་ལ་ཞུ་ཆོག་པ་བྱས། གསལ་བསྒྲགས་ཆོས་བདག་གསལ་བསྒྲགས། གལ་སྲིད་ཡང་ངས་འདི་ནང་ལ་ཚིག་དེ་འདྲ་ཡར་མར་ཏོག་ཙམ་ཅིག་འདི་མཐོ་དམན་ཤོར་དེ་འདྲ་བྱས་པ་ཡིན་ན། ད་ལྟ་ཁོང་ནས་ངེད་ཀྱི་ཐོག་ནས་དགོངས་འགལ་མེད་པ་ཞུ་རྒྱུ་ཡིན། ང་རང་འདི་འབད་བརྩོན་བྱེད་བྱས་ནས་ད་རང་ཕྱོགས་ཧོམ་ཝོག་དང་ལབ་ནས་འགྲིག་ས་རེད། ངས་འདུག་སེ་བྱས་ནས་མར་ཏོག་ཙམ་ཅིག་བྲིས་བཞག་ཡོད། ད་ལྟ་ང་ཚོ་དེ་ལ་སུད་སི་དང་ལིག་ཏེན་ཤི་ཊའིན་བོད་རིགས་མི་མང་གི་འགོ་ཁྲིད་འོག་ལ་ར་འདུག་སེ་བྱས་ནས་ཡོང་རྒྱུ་གི་ཟླ་བ་བཞི་པ་ཚེས་12་རེས་གཟའ་ཉི་མ་རི་ཀོན་ཆོས་འཁོར་དགོན་དུ་སྐྱབས་རྗེ་ཤར་པ་ཆོས་རྗེ་ངག་དབང་འབྱོར་ལྡན་དཔལ་བཟང་པོ་མཆོག་གིས་ཁོང་གིས་ང་ཚོ་སུད་སི་མི་མང་དང་ཨ་ནི་དེ་པ་ཉེ་འགྲམ་ད་ལྟ་ཁྱིམ་མཚེས་ཀྱི་ལུང་པ་ཡོད་རེད་བ། ཁོ་རང་ཚོ་ཚང་མའི་གི་ཆེད་དུ་ལ་ར་ང་རང་ཚོ་ཚང་མའི་ཆེད་དུ་ལ་ཁོང་གིས་ཨ་ནི་འཇམ་པའི་དབྱངས་དང་སངས་རྒྱས་སྨན་བླའི་གི་རྗེས་གནང་འདུག་སེ་གནང་རྒྱུའི་ཐུགས་གཏན་འཁེལ་འདུག་ཞུ་ཡ་ཡིན། ཨ་ནི་ད་མང་ཆེ་གི་ཚང་མས་གི་ཧ་ལམ་ད་ལབ་ན་འགྲིག་གི་རེད། ད་མཁྱེན་གྱི་ཡོད་ཀྱི་རེད། ད་ལྟ་འཇམ་པའི་དབྱངས་འདི་ག་ཚོད་ཀྱི་གཟུངས་སྔགས་འདི་ག་ཚོད་རྩ་ཆེན་པོ་ཡིན་མེད་དེ་རེད་བ། ཨ་ནི་ང་ཚོ་ག་དུས་ཡིན་ནའི་ད་ལྟ་གོང་ས་མཆོག་ཁོང་གིས་ག་དུས་ཡིན་ནའི་གི་བཀའ་སློབ་གནང་དུས་ཙམ་པ་ནས་ད་མི་མང་ཨ་ནི་ད་ལྟ་སློབ་ཕྲུག་དམིགས་བསལ་གྱི་ད་ལྟ་སློབ་ཕྲུག་ཚོ་ལ་བཀའ་སློབ་གནང་དུས་ཙམ་པ་ནས་འདི་བཀའ་འདི་མང་ཆེ་འདི་ཕེབས་ཀྱི་འདུག་ཨ་ནི་ཕྲུ་གུ་ཚོ་ཁྱེད་རང་ཚོ་ད་ལྟ་དེ་འཇམ་པའི་དབྱངས་ཀྱི་གཟུངས་སྔགས་འདི་ཨོཾ་ཨ་ར་པ་ཙ་ན་དྷཱིཿ་དེ་མང་ཙམ་འདྲེན་ཤོག་གསུང་གི་འདུག་འདི་མང་ཙམ་ཨ་ནི་ཁྱེད་རང་ཚོ་ལ་རིག་པ་ལ་ཕན་གྱི་རེད་ཟེར་འདི་འདྲ་གསུངས་པའི་གི་བཀའ་སློབ་དེ་ནས་ང་མང་པོ་མཇལ་མྱོང་ར། ཨ་ནི་ང་རང་ཡིན་ནའི་དེ་སྔགས་དེ་བསགས་དུས་བསམ་བློ་དེ་རང་འཁོར་གྱི་འདུག་འདི་ཉིན་མོ་དེ་ལ་ད་བྱུང་ན་དེ་ད་སློབ་ཕྲུག་ད་སྤུ་གུ་ཡོད་ར་ན་གཞོན། འོ་དེ་འདྲ་དེ་མང་ཙམ་ཕེབས་ཐུབ་ན་ཕ་མ་སོ་སོས་ཁྲིད་ཡོང་། ཨ་ནི་སྤུན་ཀྱག་དེ་འདྲ་ཡོད་ནའི་གི་དེ་འདྲ་སྤུ་གུ་དེ་འདྲ་ལབ་བྱས་ཁྲིད་ཡོང་ཐུབ་ན་ཡག་པོ་ཞེ་པོ་ཅིག་ཡོད་ས་རེད་ཞུ་ཡ་ཡིན། གོ་སྐབས་བཟང་པོ་རེད་བ་དེ་ཁྲིད་དེ་ལ་ཕེབས་དུས། ཨ་ནི་འདི་ད་ག་ནང་བཞིན་གྱི་ད་ལྟ་སྨན་བླ་འདི་ད་རྩ་ཆེན་པོ་རེད་བ། སངས་རྒྱས་སྨན་བླ། སྨན་བླ་འདི་སྨན་བླའི་ཕན་ཡོན་འདི་ད་ཧ་ལམ་ཚང་མས་མཁྱེན་གྱི་ཡོད་རེད། ད་ལྟ་ད་དེང་སང་ཕྱིས་སུ་ནད་ཡམས་ལབ་དགོས་ར་ནད་རིམས་འདྲ་མ་འདྲ་ཁ་འདྲ་མ་འདྲ་ཡོང་གི་ད་ཧོབ་ཐོབ་སྒང་ལ། བྱས། ཨ་ནི་ད་ཁ་ཤས་ནི་ད་སྨན་ཁང་ལ་ད་ལྟ་ད་སྤུ་གུ་ཆུང་ཆུང་མི་རྒན་པ་ད་ཚང་མ་འདུག་སེ་བྱས་ནས་མང་པོ་ཅིག་སྨན་ཁང་ལ་སྨན་དེ་འདྲ་བཏང་དགོས་ཡོད་རེད། ཁ་ཤས་ད་ཁབ་རྒྱག་དགོས་རེད། དེ་འདྲས་ལ་ཨ་ནི་ཡང་དེ་སྨན་བླ་འདི་སོ་སོའི་གི་སྨན་བླ་འདི་བསགས་པ་ཡིན་ན་སྨན་འདི་ཡང་ཡག་པོ་བྱས་ནས་ཟུག་ཡ་ལ་ཡག་ཕན་གྱི་རེད་ལབ་འདུག་ཨ། ང་ད་དེ་འདྲས་ལ་100%ཡིད་ཆེས་ཡོད་རེད། སྨན་བླ་གི་སྨན་བླ་འདི་བསགས་དུས་ཙམ་པ་ནས་དེ་མདངས་ཡོད་རྒྱུ་ཞིག་འདུག་འོ་འདི་སྟོན་དུས་ཙམ་པ་ནས་སེམས་ཡང་དེ་སྐྱོ་པོ་འདྲ་བོ་ཅིག་གི་ཡག་པོ་ཅིག་འདུག་རེད་བ། ཕན་ཐོགས་ཆེན་པོ་ཆེ། འོ་དེ་རེད་ཤག་ཨ་ནི་ཡ། ཨ་ནི་དེ་གསལ་བསྒྲགས་དེ་ངས་ཁྱུག་ཙམ་ཅིག་མར་ཀློག་ཆོག་པ་བྱེད་ཞུ་ཡ་ཡིན། ད་ལྟ་དེ་ད་མ་མཁྱེན་མཁན་དེ་འདྲ་ཡོད་ད་ཡོད་རྒྱུ་མ་རེད་རེད་བ། ཁ་ཤས་ཡང་འཇམ་པའི་དབྱངས་ལབ་ན་ག་འདྲས་བརྗོད་རེད་ལབ། འཇམ་པའི་དབྱངས། འཇམ་པའི་དབྱངས། འཇམ་པའི་དབྱངས་བྱས། ཨ་ནི་ཁོང་ད་ལྟ་ང་ཚོ་ལ་དེ་ལ་རྒྱ་གར་སེ་ར་སྨད་ནས་ཁོང་དེ་ཕེབས་ཀྱི་འདུག་ར། ཨ་ནི་དེའི་ཞོར་ལ་ང་ཚོ་དེ་ལ་མི་མང་ལ་འདུག་སེ་བྱས་ནས་དབང་འདི་ཐོབ་ཀྱི་འདུག་དབང་གནང་གི་འདུག་ཁོང་གིས་སྐྱབས་རྗེ་ཤར་པ་ཆོས་རྗེ་ངག་དབང་འབྱོར་ལྡན་དཔལ་བཟང་པོ་མཆོག་གིས་ང་ཚོ་ལ་ཁོང་འདི་རེད། གལ་སྲིད་མཇལ་མྱོང་མེད་པ་ཡིན་ན། ད་ཨ་ནི་འདི་སངས་རྒྱས་སྨན་བླ་མ་མཁྱེན་མཁན་ད་ཡོད་མ་རེད། གལ་སྲིད་ཡོད་པ་ཡིན་ན་འདུག་སེ་བྱས་བསྡད་འདུག་ཨ། ངེད་ཀྱི་འདི་མཛད་རིམ་འདི་མར་ཁྱུག་ཙམ་ཞིག་མགྱོགས་པོ་ཅིག་ཡིན་ད་རོ། སྐྱབས་རྗེ་ཤར་པ་ཆོས་རྗེ་ངག་དབང་འབྱོར་ལྡན་དཔལ་བཟང་པོ་མཆོག་སུད་སིར་ཞབས་སོར་འཁོད་པའི་དུས་ཁོམ་དང་བསྟུན། དེར་གནས་མི་མང་རྣམས་ལ་འཇམ་པའི་དབྱངས་དང་སངས་རྒྱས་སྨན་བླ་བཅས་ཀྱི་རྗེས་གནང་བཀའ་དྲིན་བསྐྱང་རྒྱུ་ཐུགས་གཏན་འཁེལ་བར་བརྟེན། གཤམ་གསལ་དུས་ཚོད་ལྟར་མི་མང་རྣམས་ཕེབས་འཛོམས་ཡོང་བ་ཞུ། ཕྱི་ལོ་2026ཟླ་བ་4པ་ཚེས་12རེས་གཟའ་ཉི་མར་རི་ཀོན་ཆོས་འཁོར་དགོན་དུ་ཕྱག་ཚོད་9པ་མི་མང་ལྷན་འཛོམས་གནང་རྒྱུ། ཕྱག་ཚོད་9དང་ཕྱེད་ཀ་ལ་རྗེ་བཙུན་འཇམ་པའི་དབྱངས་ཀྱི་རྗེས་གནང་དབུ་འཛུགས་གནང་ཡ་རེད་ཤག་འདུག་སེ་བྱས་ར། ཨ་ནི་ཆུ་ཚོད་12་ལ་ཉིན་གུང་ཞལ་ལག་བར་གསེང་། དེ་ནས་ཆུ་ཚོད་དང་པོ་དང་ཕྱེད་ཀ་ལ་སངས་རྒྱས་སྨན་བླའི་རྗེས་གནང་འདུག་སེ་བྱས་ནས་དབུ་བཙུགས་ཡ་རེད་ཤག་ཨ་ནི་ཕྱག་ཚོད་4་པ་ལ་མཇུག་མཚམས་གནང་རྒྱུ། འོ་དེ་འདྲ་རེད་ཤག་ཞུ་ཡ་ཡིན། ད་དུང་ངས་གསལ་བསྒྲགས་འདི་ཟུར་དེ་ལ་བཞག་ཆོག་ཨ་ནི་ངེད་ཀྱིས་ད་ང་རང་སྒེར་གཅིག་གི་ངོས་ནས་གོ་སྒྲིག་གནང་མཁན་དང་ཚང་མ་ལ་ད་ལྟ་ཁོང་ནས་སྙིང་གི་རུས་པའི་གཏིང་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཚང་མ་ལ་འདི་གོ་སྐབས་བཟང་པོ་རེད་བསམ་གྱི་འདུག་ང་ཚོ་ཚང་མ་ར་བ་དེ་ཁྲིད་དེ་ལ་བྱས། ཨ་ནི་ཡ་འོ་འདི་འདྲ་རེད་ཤག་ཞུ་ཡ་ཡིན། གསལ་བསྒྲགས་འདི་ཁྱེད་རྣམ་པ་ཚོ་ལ་ཕན་ཐོགས་བྱུང་བའི་གི་རེ་བ་ཡོད། ལགས་སོ། ཁྱེད་རྣམ་པ་ཚོ་ཚང་མ་སྐུ་གཟུགས་ལ་ལྕགས་པོ་གནང་དགོས། དྲོ་པོ་བྱས་ནས་བཞུགས་རོགས་གནང་། དེ་ལ་ནི་ཧང་སང་ཡ་གྲང་མོ་འདུག་ཁ་སང་གཟའ་སྤེན་པ་ནས་ཕྱིན་ད་ད་ལྟ་འདིའི་བར་དེ་ལ་ར་དགུན་ཁ་ཚུར་ལོག་པ་དེ་གཅིག་པ་ཤ་ཡ་ཡོད་གྲང་མོ་འདུག་ཞུ་ཡ་ཡིན། ལགས་སོ། ཨ་ནི་མགྱོགས་པོ་མཇལ་ཆོག་བརྙན་ཐུང་གསན་གཟིགས་གནང་མཁན་དང་ཨ་ནི་གལ་སྲིད་འདི་ཕན་ཐོགས་འདུག་བསམ་ན་ཨ་ནི་སྐུ་མཁྱེན་བརྙན་ཐུང་འདིའི་བར་དུ་བྱས་ནས་བརྒྱུད་བསྐུར་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། རྣམ་པ་ལྷན་རྒྱས་ཚང་མ་ལ་ད་གིན་བཀྲ་ཤིས་བདེ་ལེགས་ཡག་པོ་བྱས་ནས་ཞུ་ཡ་བྱུང་ཡོད་ན་མེད་ན་ཨ་ལ་དྲན་གྱི་མི་འདུག་ནེར་ཝས་འདྲ་པོ་ཆགས་ཀྱི་འདུག་མཚམས་མཚམས། དེ་དོན་དག་དགོངས་དག་ཞུ་ཡ་ཡིན། མགྱོགས་པོ་མཇལ་ཆོག་ལགས་སོ།